Gaza book कर दूँ? མ་རེད། མ་རེད། བ་ཁྱི་ཞིག་ཏུ་ང་འདི་ལྟ་བུ་དང་། བ་དེ་དང་། ཧ་དུ། དེ་ཙུ་གུ་དེ་ཨ། ཡ། ཨ་ནི་ཚང་མ་ལ་welcome back my channel བཀྲ་ཤིས་བདེ་ལེགས། ད་ད་རེས་ད་སེབ་ཊེམ་བར་གྱི་ཏ་རིག་ག་ཚོད་རེད་ད་རེས། སེབ་ཊེམ་བར་གྱི་ཏ་རིག་ད་20། ཕྱི་ཟླ་9་པའི་ཏ་རིག་20་ལ་བརྩིས་པ་ད། ད་མི་མང་ས་སོ་སོ་ད་གུང་སེང་ཡང་ལྟོ་གོས་འཚོལ་ག་འགྲོ་གོ་རོ། ད་ལོ་ལྟར་རེ་འགྲོ་བསྡད་གོ་ད་ལྟོ་གོས་འཚོལ་མཁན་ཞིག་འཚོལ་ག་འགྲོ་བསྡད་གོ་རོ་ཧ་གོ་གོ་བ་རེད། ད་ད་ཕལ་ཆེར་ང་ཚོ་གཞིས་ཆགས་ནང་ལོགས་ནས་ད་ཀུ་ལུ་ཡུལ་ལུང་གི་གཞིས་ཆགས་ནང་ལོགས་ནས་མི་མང་ཆེ་མང་ཆེ་འགྲོ་ཡོང་ཟེར། ད་ཕལ་ཆེར་ད་ཚོང་རྒྱག་ས་ལ་སོ་སོ་འགྲོ་རོ་ཡང་། སོ་སོ་དཀའ་ལས་རྒྱག་ས་ཞིག་འགྲོ་གོ་རོ། ཨ་ནི་འོ་ཅན་ད་ད་རེས་ངེད་ཀྱི་ཏིས་ཨབ་ཌེ་ཊི་ཏིས་སྤྲད་འོ་སོང་ས། ཨ་ནི་ཞོར་ལ་ང་ད་རེས་ལས་ཀ་ཡག་པོ་བྱེད་ག་འགྲོ་ཡོད་ར། ལས་ཀ་ཡག་པོ་དེ་ག་ལབ་ན། བྷ་ལཌ་ཌོ་ནེ་ཊི་ལ་ཡོང་ཚོ་ཁྲག་ཞལ་འདེབས་སྤྲད་ཞུ། འོ་དེ་ད་ང་ད་དྲན་པར་སུ་ཡོང་ཀྱང་ངེད་ཀྱི་ལཱ་སི་ཊའིམ་ངའི་ཁྲག་ཌོ་ནེ་ཤན་ག་དུས་སྤྲད་མིན་ཧ་གོ་མི་འདུག་ར། ཕལ་ཆེར་ལོ་མང་པོ། almost25 years སྔོན་ལ། ལོ་25་སྔོན་ལ་ངེད་ཀྱི་ཕལ་ཆེར་ཁྲག་ཌོ་ནེ་ཤན་སྤྲད་ཡོད་ར། འོ་དེ་ས་ཆ་གང་སྤྲད་ང་དྲན་པ་སུ་ཡོང་འདུག་ད་ད་ང་ད་རེས་ཏ་རིག་20་སེབ་ཊེམ་བར་གྱི་ད་ང་ཚོ་ད་ང་གོ་ཝར་མེན་ཊི་ཧོ་སི་པི་ཊལ་ཡོད་ར། ཀུ་ལུ་གི་ད་ང་གཞུང་གི་སྨན་ཁང་དེ་ལ་ཁྲག་ཌོ་ནེ་ཊི་སྤྲད་ས་ཡོད་ར། ད་ང་འོ་དེ་ལ་མི་དེ་ད་རེས་མི་དེ་ད་ཇིམ་འགྲོ་དང་པོ་ཡིན་ལ་ཇིམ་ནེག་སི་ཡོད་ར། མ་ལི་ར་དེ་མ་ངེད་ཀྱི་ཕ་སྨན་ཁང་འགྲོ་བྱས་ཨ་ནི་ཁྲག་ཌོ་ནེ་ཤན་སྤྲད་ཡིན་ར། ཨ་ནི་འདུག་རེད། ཁ་ལོ། ཡ་ད་རེས་ཀྱི་ཉིན་མོ་དེ་ག་རེ་ག་རེ་བྱེད་ཀྱི་མིན་སྟོན་སྟོན་བྱེད་འོ་ར། དེ་ཉི་མ་ཏིས་ཨབ་ཌེ་ཊི་སྤྲད་འོ། དང་པོ་ཡང་དེ་སློབ་གྲྭ་ནང་ཏིས་སྤྲོད་ར་ཁོར་ཡུག་འདི་གས་ཏིས་སྤྲད་འོ་ར། ཨ་ནི་དེ་མ་ངས་སྟོན་སྟོན་བྱེད་མ་རེད། ཨ་ནི་གལ་སྲིད་འོ་ངེད་ཀྱི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན། འཛུལ་ཞུགས་ཡིན་གཅིག་མིན་གཅིག་གནང་རོགས་བྱེད་རོགས། ཨ་ནི། དགའ་རྟགས་དེ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། འདི་ཡང་དྲན་པ་བརྗེད་ཀྱི་ཟེར་ཏེ་ངས་ཏིས་དྲན་གསོ་བླངས་ཡོད་པ། ཡ་ལགས་སོ། ཨེ་ཀྱེ། ཡ་ད་ད་སློབ་གྲྭ་ནང་ལོགས་ད། འདི་རུ་འདུག་ཁ་སང་འདི་ད་གྷ་རའུན་ཌི་བཟོས་ར་བྷ་སི་ཀེ་ཊི་ག་ཅི་ད་གེ་ཊི་བཟོ་རྒྱུ་རེད་རོ། ད་འདི་ད་གང་ཞིག་ལས་ཀ་འདི་ཁ་སང་འགོ་བཙུགས་བྱས་ཁོ་ཚོ་གི་ཡང་འདུག་ཕྱིན་ཡ་བྱེད་མི་འདུག་ད་དེ་ཁོ་ཚོ་གི་འདི་རྩིག་གདན་འདི་རུ་ཡོད་སྟེང་ཞིག་ར་བྱས་འདི་འགྲིག་གི་ཡོད་མེད་ག་རེ་ཧ་གོ་ར་ལ། ཨ་ནི་ལས་ཡ། ད་ག་ལས་ཀ་ཁ་སང་གི་བྱེད་ཀྱི་འདུག་བསམ་ས། དེ་ནས་ཡང་ཉི་མ་གཉིས་གསུམ་ཞིག་ལས་ཀ་བྱེད་ཀྱི་མི་འདུག་རོ། དེ་ན་འདི་རུ་རེད། ཁོ་ཚོ་གི་ད་ལེ་བལ་བཟོས་རོ། འདུག་སེ་ལེ་བལ་འདི་བྱེད་བྱེད་དུ། འདི་གི། ཁ་སང་ད་ལས་ཀ་བྱེད་འདུག་འདི་ད་འདི་ཡང་ང་ཚོ་འདི་ད་སྤྱི་ཀུ་ལུ་ལུ་གི་གཞིས་ཆགས་ཁོ་རང་གི་འདི། པེ་ཤ་ཅིག་ཡོད་ར། ད་ཕན་ཌི་ཅིག་ད་ཨ་ནི་ན་ཁྲེ་ག་ད་ཁོ་རང་ཚོ་གི་སྡོམ་བྱས་བཟོས་གོ་རེད་ཟེར་ར་འདི་འདྲ་ཞིག་ཨ་ནི། ཡ་ཡ་ད་འདི་སློབ་གྲྭ་ནང་འདི་འདྲ་ཞིག་འདུག་ར། ད་མཐོང་གི་ད་མི་ཚང་མ་ད་ཚོང་རྒྱག་འགྲོ་གོ་ར། ཨ་ནི་ངེད་ཀྱི་ལ་ཡ་ལ་ནི་ད་ཚོང་རྒྱག་ག་འགྲོ་མཁན་ག་བ་ད་ཚོང་རྒྱག་གི་ཡོད་ནམ་འདི་ལྕགས་པོ་བྱེད་རོགས་བྱེད་ལབ་ར། ལོ་རྟག་པར་བྱས་ནས་འདི་རྙོག་དྲ་ཡོང་བསྡད་གོ་ར། འདི་གི་འདི་ཕྱི་བཞག་ནི་འདི་འདི་ཕྱི་བཞག་ལབ་འདི་འདི་ནན་ཏན་མེད་པ་བྱས་ཚང་མ་ཉན་དགོས་ར། ད་ལྕགས་པོ་བྱེད་རོགས་བྱེད། ཨ་ནི་ཚོང་རྒྱག་ས་ག་བ་ནི་སོ་སོ་ལྕགས་པོ་བྱེད་རོགས་བྱེད། ལགས་སོ། ཨ་ནི་ད་ལྟ་ང་ར་ཡར་འགྲོ། ཇིམ་ཞིག་འགྲོ། འདི་ནས་སུན་མ་ཡོང་གི་རོ། ཨ་ནི་དེ་རིང་ཉིན་མོ་དེ་ལ་ག་རེ་ག་རེ་བྱེད་འདུག་ངེད་ཀྱི་ད་ལྟ་སྨན་ཁང་འགྲོ་ར། བྷ་ལཌ་ཌོ་ནེ་ཤན་རྒྱག་འགྲོ་ར། ཨ་ནི་དེ་གའི་སྟོན་གྱི་རིང་བྱེད་ར། ཡ་ལགས་སོ། ཨ་ནི་ད་གནམ་གཤིས་བསིལ་པོ་ཆགས་ཤག་ར། ཁྱོད་རང་ཚོ་ཧི་མ་ཅལ་ལ་ཡ་འཁྱམ་ག་ཡོང་བ་ཡིན་ན་ད་ཅིག་ཡོད་ར། ནས་ཡོང་ཆོག་ཤག་ལེ། ག་ཅི་ན་ན་ད་ཆར་པ་ཕལ་ཆེར་ཆེ་བ་འགྲོ་གི་ཡིན་ས་རེད། མགོ་ཚོས་མི་འདུག་ད་གནམ་གཤིས་དེ། ལགས་སོ། བོད་རྒྱལ་ལོ། ཨ་ནི་ཤེར་ཤེར་བཀའ་མོ་གོ་ཆེ་ར། ད་དེ་ནས་མ་སོབ་སོབ་ཞིག་འགྲོ། འདི་ག་རེ་བྱེད་རེད། འདི་ཡང་ཝེ་ཚུར་ཤོག་ཚུར་ཤོག་འདི་རྩིག་པ་བཀག་མི་འདུག་བ། ངེད་ཀྱི་སྤྱིར་བཏང་གི་བསམ་ཚུལ་ལ་ག་རེ་ལབ་བ། འདི་རྩིག་པ་འདི་གི་འདུག་ཡ་མཐོ་སེ་སེ་བླངས་ན་དཔེ་ཡག་པོ་ཡོད་ས། ངས་མ་ནི་བསམ་ཚུལ་དེ་གང་བཤད་འདོད་རོ། ད་ཧ་མ་གོ། ཉལ་ལ་སོང་། འགྲོ་འགྲོ་ནང་འགྲོ། ཨ་ནི་འདུག་ཕྱིན་ད། ཡ་ཨོ་ཀེ་གའི་སི། ད་ང་ད་ལྟ་གཞུང་སྨན་ཁང་ང་ཚོ་ཀུ་ལུ་གི་གཞུང་སྨན་ཁང་ཅིག་ལ་དེ་སླེབས་ཚར་ར། ད་བྷ་ལཌ་ཌོ་ནེ་ཊི་བྱས་ར། ཨ་ནི་ད་ནང་ལོགས་འགྲོ་ནས་སྟོན་ར། ཤུ་ལེ་སོ་བྷ་ལཌ་སེན་ཊར་རེད། སུ་བིས། ཡ་ད་ཌོ་ནེ་ཤན་སྤྲད་ཚར་རོ། ཨ་ནི་300 ml དེ་ག་ཚོད་ཞིག་ཟ་ད། ངའི་ནང་ལོགས་བརྙན་ཐུང་རྒྱག་ཆུང་ཙམ་ར་ཡན་རྒྱག་ཡོང་དོ། A few moments later. Mister Namgyal, welcome to my channel. ཨ་ནི་རྣམ་རྒྱལ་ལགས་ཨ་ནི་ཁྱོད་རང་གི་ཊེ་ལེན་ཊི་དཔེ་ཡག་པོ་འདུག་རེད་བ། ད་ཁ་སང་ང་མཐོང་ད་རེས་གཅིག་སྤྲད། ཨ་ནི་ད་ད་ལྟ་འདི་ཁྱི་ག་ཡེ་ཅིག་ཁྱི་ཕྲུག་ཅིག་ར། ཁྱི་སྤང་ཁྱི། ཁྱི་སྤང་ཁྱི་ཅིག་རེད། ཨ་ལེ་ཨ་ནི་ཁྱི་ཆེན་པོ། ཁྱི་ཆེན་པོ་འོ་འདི་ཞིག་ཡིན། Yo guys, ད་ང་ད་ལྟ་དེ་ཧོན་ཌའི་གི་ཤོ་རུམ་ལ་སླེབས་ཚར་ཡིན། ཉིན་གུང་ངལ་གསོ་རྒྱག་དེ་ཤོ། ཨ་ནི་ད་ད་སེ་ཧོན་ཌའི་ཤོ་རུམ་སླེབས་ཡོད་ར། ནང་ལོགས་འགྲོ། མོ་ཊ་ཞིག་ལྟ་འོ་ར་ད་རེས། ང་ར་སོབ་སོབ་ཞིག་ན་ནི་ད་ལྟ། ཡ་ཡ་ཛི་ཡོ་ག་དང་ནག་པོ་དེ་བྷི་ལེག་བྷིའུ་ཊི་སྐོར་ཅིག་འདུག་ར། དེ་གང་ཞིག so maybe Creta, Creta ཡིན་ཟེར་དེ་ཡོ། ཨ་ནི་ད་ལྟ་དེ་ལ་ཅིག་དེ་ཆུང་ཆུང་། ཨ་ནི་འདི་ཨལ་ག་ཙ། དེ་ཀྲེ་ཊ་གི་པཱ་ལགས་ལ་འོ་ད། ཨལ་ག་ཙ་ལ་འདི་ཆེན་པོ་འདུག་ཨ་ནི་ད་ལྟ་ང་ཏམ་དེ་ཁྱེད་རང་གི་མོ་ཊ་ག་འདྲ་ནང་འགྲོ་ལབ་ན་དེ་རིང་པོ་འགྲོ་ཡོད། ཨ་འདི་འགྲོ། ཨེ་མ་ནི་ཁོ་ར་ཆ་ཤི་འོ་དེ་འདྲ་རང་ཡོད། མོ་ཊ་འདི་ནང་འགྲོ་རིང་པོ་འགྲོ་འདུག་ཨ་འདི་འགྲོ། འདི་ཊའིབ་འགྲོ་ཡོད། ཨ་འདི་འགྲོ་ནང་འགྲོ་རིང་པོ་ཆེ་ས་འགྲོ། ཨལ་ག་ཙར་རེད། ཨལ་ག་ཙར་རེད། ཧ་མ་སོང་། So let's see. Oh my God. སོབ་སོབ་རེ་ཞིག་ག་རེ་འདུག་ཡོ། ཨ་ནི་ག་འདྲས་འདུག་ད། ཨ་ནི་འདུག་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། མི་བདུན། སེ་ཝན་སི་ཊར་ཡིན་ཟེར་གྱི་འདུག་ཟེར། འདུག་སེ་ཆེན་པོ་ཞེ་དྲག་འདུག་ཨ་ནི་ཨལ་ག་ཙར། ཨལ་ག་ཙར་ལ་ཁ་ལ། Oh my God. ཚང་མ་དེ་སིས་ཊེམ་ཞུ་དེ་དེ་ནི་ཡོ། ཞུ་དེ་འདུག Oh my God. འདི་ག་རེ་ཨ་འདྲས་ཞིག་ནམ་འཕེར་གྱི་འདུག་ཡོ། Hey guys, ཨ་ནི་ལྡེ་མིག་ལྡེ་མིག་ཨ་འདྲས་རུ་འདུག་ཀི་ལེས། ཀི་ལེས་ལ་འོ་རོ། ཀི་ལེས་ལ་ནི་ལག་ཇུ་རི་ཡས་རང་རེད་འདུག Oh my God. So ཡ་ད་སན་རུབ་ཤེ་འོ་རོ། སན་རུབ་ལ་པེ་ནེ་རུབ། ང་སོབ་སོབ་ཞིག་ལྡེམ་རྒྱུ་རུ་ཞུ་ད་གི་སི་ཊི་མ་ཡིན་ན་ག་ས་ང་ལྡེམ་འདི་གི་རུ་ཞུ་དོ། ཨེ་ཅི་ཁ་ལོ་ལྡེམ་རྒྱུ་རུ་ཞུ་ཨ་འདི་རུ་ཞུ་དོ། ག་རི་ད་སོབ་སོབ་རེད་དོ་མི་སི། ཨེ་དེ་ཤ་སོབ་སོབ་རུ་ཞུ་ཚང་ཡ། ལོ་ཡ་སི་ཊི་ཡ་ཚང་མ་དེ་འདྲའི་འགྲོ་འགྲོ་འགྲོ་ཡ་འོ་ནི་སང་ལག་ཇུ་རི་ཡས་ལོང་ཌ་རའིབ་དེ་དཔེ་སོབ་སོབ་འགྲོ་ཡ་ཟེར། ནི་རྒྱབ་ལོགས་ལ་སི་ཊི་ཡ་དེ། བེག་སའིཌ་ལ་སི་ཊི་ནི་གསུམ་ཤོང་ཡིན་ཟེར་ཡིན་འདུག་ཟེར། གསུམ་ཤོང་ཟེར་རེད། ཨ་ནི་མོ་ཊ་གི་ཨིན་ཊི་རི་ཡར་འདི་འདུག་སྟུ་ལ་སོབ་སོབ་རེ་ཤེས་གི་རེད། ཨ་ནི་ཀི་ཡེ་ཀི་ཡེ་འདྲ་བོ་སྤྲད་ཤི་ར་དེ་ཧོ་བ། ད་སྤྱིར་བཏང་གི་ཀི་ཡེ་དང་ཀྲེ་ཊ་དང་ཧོན་ཌའི་གཅིག་རེད། ད་སྤུན་ཀྱག་དང་སྤུན་ཀྱག་ཆེ་ཆུང་བ་ལ་འགྲོ་ཧོ་བ་ཀམ་པ་ནི་གཅིག་རེད་ད་ནི་ཡོ། ཨ་ནི་འདུག་ཤི། འདི་སོབ་སོབ་རེ་ཤི་ནི་རྒྱབ་ལོགས་ལ། Boost. Oh my God. ཞེ་ལ་ཞེ་ས། ང་འདི་རུ་འདུག་སོབ་སོབ་ཞེ་ལ། ད་མི་བདུན་ད་སོབ་སོབ་བྱུང་ཡ་འདུག་དེ་མི་བཞི། བདུན་འདི་འདུག་Okay. Gaza. Book कर दूं? ཡ་གའི་སི་ད་ལྟ་ང་ཕ་གི་དེ་ཚོ་མཐོང་ར། ཧོན་ཌའི་ཤོ་རུམ་འགྲོ་འབའ། ཀི་ཡེ་གི་སྤུན་ཀྱག་ཆུང་ང་ར་རེད། སྤུན་ཀྱག་ལ་འགྲོ་བར་ད་ཀི་ཡེ་དང་ཧོན་ཌའི་ཤོ་རུམ་འགྲོ། ཧོན་ཌའི་ཀམ་པ་ནི་གཅིག་འགྲོ་རེད་ད་ཧོན་ཌའི་ཡོ། ཨ་ནི་ཕ་གི་འགྲོ་ཆེ། མོ་ཊ་ལྟ། ཨ་ནི་ད་ལྟ་ག་འགྲོ་ཡོ། མོ་ཊ་ཡ་ད་ད་ན་ཨལ་ག་ཙ་གསར་པ་སྟེ་དོ། ང་ཞོན་དོ་ནང་ལོགས་ཀ་ལར་འདི་ཞིག་བྷི་ལེག་མར་འདུག་ར། གྷི་རིན་ཅིག་ཡ་ད་ནག་པོ་ནག་པོ་ཡ་གྷི་རིན་གྷི་རིན་འདུག་མཐོང་ཡ་ཞོ་ཡ་གྷི་རིན་རེད་ཞོ། འོ་འདི་ད་ལྟ་ལོན་ཆི་གསར་པ་འདུག་ར། ནང་ལོགས་འདི་གི་དཔེ་ལག་ཇུ་རི་ཡས་རེད་ཞོ། ཨ་ནི་མོ་ཊ་གཞན་པ་ལྟ་ཡིན། ད་མོ་ཊ་ནང་ལོགས་ད་འགྲོ་སོང་ར། ད་བསམ་བློ་བཏང་ཡ་ད། ཡ་ལགས་སོ། ཨ་ནི་ད་ག་འགྲོ་འབའ། ཁོ་ཚོ་ཞིག་ལགས་སོ། ཨ་ནི་ད་ག་ན་གཏོང་རོགས། ད་ག་ན་སོ་ཚོ་གཏོང་རོགས། ཨ་ནི་ག་ན་གི་ཡང་བེ་ནི་ཕིཊ་མང་པོ་ར་ཧ་གོ་བ། ནི། ལགས་སོ། ཨ་ནི་ཚང་མ་ཨ་ནི་ད་རེས་ཀྱི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། ཨ་ནི་དགའ་རྟགས་དེ་ཡིན་གཅིག་མིན་གཅིག་རོགས་བྱེད་ར། ཨ་ནི་འཛུལ་ཞུགས་གནང་མེད་ན་མི་དེ་ཡིན་གཅིག་མིན་འཛུལ་ཞུགས་གནང་རོགས་བྱེད་ར། ཨ་ནི་ད་རེས་ཀྱི་བརྙན་ཐུང་ཨ་ནི་དེ་འདྲ་འགྲོ་བཞིན་ཨ་ནི་དེ་ག་རང་མཚམས་བཞག་འོ་མ་རེད། ཨ་ནི་ད་ཆར་དུས་རྫོགས་འགྲོ་རེད། ད་ཧི་མ་ཅལ་སའིཌ་དུ་ད་ཕར་ཕ་གི་ངས་ལྟོས་རི་ག་ལ། ཕར་ཕ་ནི་རི་ག་ལ་མི་དེ་ད་གངས་མཐོང་གི་འདུག་སོ་ཁ་ལ་ཛུམ་བསྟན་ར། ཡ་ཡ། ཨ་ནི་ད་རེས་ཀྱི་བརྙན་ཐུང་དེ་ག་རང་མཚམས་བཞག་འོ་ར། ཨ་ནི་དགའ་བོ་བྱུང་ན་དགའ་རྟགས་དེ་ཡིན་གཅིག་སྤྲད་རོགས་ཞུ་ར། ཨ་ནི་འཛུལ་ཞུགས་གནང་མེད་ན་ཡིན་གཅིག་འཛུལ་ཞུགས་གནང་རོགས་ཞུ་ར། ལགས་སོ། ཨ་ནི་བོད་རྒྱལ་ལོ། རྗེས་ཀྱི་བརྙན་ཐུང་ལ་མགྱོགས་པོ་མཇལ་འོ་ར། ལགས་སོ། བོད་རྒྱལ་ལོ། ཅེ།